དེ་ཡིན་ནའི། ང་དེ་ལྟར་ལོ་90འི་ནང་ལ་ཡ་སླེབས་ཀྱི་ཡོད་པ་ད། གཟུགས་པོ་མ་ཚང་བདེ་ཐག་ཆོད་ཡིན། ཨ་ནི། ལོ་ཡུན་འདི་ཡི་རིང་ལ་ཡ། བོད་ཀྱི་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་ལ་དཔེ་ནུས་པ་གང་ཡོད་བཏོན་བྱས་ཕན་ཐོགས་གང་ལ་གང་འཚམ་བསྒྲུབས་ཡོད། འཛམ་བུ་གླིང་ལུང་པ་གཞན་དང་གཞན་པ་ལས་ཕར་ཚུར་འབྲེལ་བ་ཟབ་པོ་རུ་བྱས་ནས་ལྷག་པར་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཡ་དང་དེ་ཚོའི་གྲས་དཔེ་ཡིད་ཚིམ་པོ་རུ་གཅིག་གིས་གོ་བསྡུར་བྱེད་ཡ། བགྲོ་གླེང་བྱེད་ཡ། དེ་འདྲས་ཀྱི་ཕན་ཐོགས་ཡག་པོ་ཞེ་དྲག་བྱུང་། ད་ཨ་ད་བར་དུ་ཅིག་ག་ད་མི་དགོས་ཆོས་པ་ཅིག་གི་མི་ཚེ་ངས་བསྐྱལ་རེད། ག་ད་ཅིག་གི་བོད་གཙོ་བོར་གྱུར་པའི་འཛམ་གླིང་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ང་སླེབས་པ་རེད་ལ། དགའ་མོས་བྱེད་མཁན་མང་ཞེ་པོ་ཞིག་མང་པོ་ཡོང་གི། ས་དེ་འདྲ་བསམ་བློ་བཏང་དུས་ངས་ཨ་ད་མི་ལུས་ཐོབ་ནས་ཡོད་བསྡད་པ་དེ་གིས་ལྷག་བསམ་རུ་སྐྱེས་པ་ནང་བཞིན་ཅིག་གིས་གང་ལྟར་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་གང་ལ་གང་འཚམ་སྒྲུབ་བྱས་པ་ཅིག་གིས་ང་རང་རྗེས་སུ་ཡི་རང་སྐྱེ་ཡག་ཅིག་ཡོང་གི། ད་དུང་ཡང་ངའི་མི་ཚེ་ལྷག་མ་འདི་གི་འདི་ཅིག་གང་ལྟར་གཞན་ཕན་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་རྒྱ་ཆེར་སྤེལ་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ཏཱ་ལའི་བླ་མའི་ད་གང་ལྟར་སྒྲིག་འཛུགས་རུ་ཁོའི་ཡང་ཁོ་མུ་མཐུད་ནས་བསྡད་ཡག་གི་ཁོ་སྒྲོམ་གཞི་ཞིག་སླེབས་ཡོང་གི་རེད། མདོ་དོན་ད་ཨ་ད་བར་དུ་ཅིག་མདོ་སྨད་ཙོང་ཁའི་ཡུལ་ནས་ཡར་ཡོང་ནས་ལྷ་ས་ལ་ཡར་སློབ་གཉེར་བརྒྱབ། ཨ་ནི་གྲྭ་སྐོར་སྔ་རྗེས་བཞག་ཡག་དེ་ཡིན་དེ་བཞག་བྱས། ཅིག་ང་རའི་ངོས་ནས་ཆ་བཞག་ན་ཅིག་དངོས་གནས་ཅིག་བསྟན་འགྲོའི་དོན་དག་རུ་གང་ལ་གང་འཚམ་ངས་བསྒྲུབས་ཡོད། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ངས་མི་ཚེ་འདི་གི་ག་ཚོད་ཐུབ་ཐུབ་ཀྱི་བསྟན་པ་དང་